ཆུ་ཚོད་5་པ་ཏག་ཏག་ལ་འགྲོ་སྟངས་རེད། ཀོ་ཡ་ཆེ་སོང་ནི། ངས་ད་དེ་ནས་ཡར་ཕེབས་ཏེ་ཀོ་ཡ་དང་། ཆུ་ཚོད་5་པ་ཏག་ཏག་ལ་ཞོགས་ཀའི་ཆུ་ཚོད་5་པ་ཏག་ཏག་སྒོ་ཕྱེ་གི་ཡོད་རེད། ཁོ་རྣམ་པ་དེ་ད་སྒོ་ཕྱེ་ད་ནང་ལ་ཕེབས་འགྲོ་ད་མཆོད་རྟེན་རིན་པོ་ཆེ་མཇལ། ནང་ལོགས་ལ་མང་པོ་ད། དེ་ཞོགས་ཀའི་ཆུ་ཚོད་5་པ་ནས་སྒོ་ཕྱེ་དགོས་རེད། དེ་སྔོན་ལ་ཕྱེ་དགོས་མ་རེད། ཨ་ནི་ང་ཚོ་ཚུར་ཕྱོགས་ལ་ཡ། མཆོད་རྟེན་ཕྱི་ལོགས་ལ་ཕྱག་འཚལ་འདོད་ཡོད་ན་ཆུ་ཚོད་3་པ་4་པ་ག་དུས་བཞེངས་ན་ཕེབས་ཆོག་གི་འདུག་ར། ང་ད་གིན་ཞོགས་ཀའི་ཆུ་ཚོད་4་པ་ཡོད་ཟེར་བ་ཞིག་ཟེར་ཡོད། དེ་གི་ཕྱག་འཚལ་ན་ཕྱི་ལོགས་འཚལ་འདུག་ཨ་ནི་ནང་ལོགས་ལ་ཡང་འཁོར་ལོ་རྒྱག་ན་ཆུ་ཚོད་5་པ། 5་པ་རང་ལ་དུས་ཚོད་ཏག་ཏག་ཡོད་རེད། 5་པ་དེ་མི་དེ་ཚོ་པུ་ར་ལན་བྲིས་བསྡད་དེ་ཕྱི་ལོགས་ལ་དགོངས་པ་བཞེས་དང་། དེ་ཕྱིན་ཆུ་ཚོད་5་པ་ཡོང་ན་ཨ་ནི་ལན་འདི་འདྲ་མང་པོ་བྲིས་དགོས་རེད། ད་5་དང་ཕྱེད་ཀ་ཟེར་ལ་སྟོང་པ་ཆགས་རོགས། དེ་ནས་ཕེབས་ན་ཨ་ནི་ནང་ལོགས་ལྷོད་ལྷོད་ལམ་སང་འཛུལ་ཡ་རག་རེད། དེ་འདྲ་ཞུ་འདོད་བྱུང་སོང་། ཨོ། ལྷན་རྒྱས་གཉིས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་ང་དེ་ཡང་སླར་ཡང་ལན་དེ་ཡང་སླེབས་དགོས་བྱུང་སོང་། རྒྱུ་མཚན་གང་ཡིན་ཟེར་ན་ཡང་ངའི་འདི་ནང་ལ་ཡང་ཁ་ཤས་ཁ་སང་བརྙན་ཐུང་བླུགས་པའི་སྐབས་དུ་ཡང་ཁ་ཤས་ཀྱིས་དྲི་བ་བཀོད་མཁན་དེ་འདྲ་ཁ་ཤས་མང་པོ་ཞིག་འདུག་བསམ་ཚུལ་ཞུ་མཁན་དེ་འདྲ། འདི་ངས་ཁྱེད་ལ་ཡང་ཅིག་དྲི་བ་བཀོད་ན་བསམ་སོང་། ཨ་ནི་ད་མང་ཆེ་ད་ཕྱག་ལས་གནང་སྟངས་ཚོ་དཔེ་ཡག་པོ་འདུག་དེ་ལ་ཡང་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་མཁན་མང་པོ་འདུག་རེད་བ། ཨ་ནི་ཁྱེད་ལ་ད་ལྟ་འདི་ཡང་ཁ་ཤས་ཡང་འདི་འདྲའི་གི་དང་བླངས་ཀྱི་ཡང་དངུལ་འདི་འདྲའི་གི་ཡང་ཅིག་ཞལ་འདེབས་རྒྱག་འདོད་དེ་བ་ཡོད་མཁན་དེ་འདྲ་མང་པོ་འདུག་རེད་བ། ཁོང་རྣམ་པ་ཡང་འབྲེལ་བ་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཟེར་ན་ཁོ་རང་ང་དྲི་བ་དེ་འདྲ་བསྐུར་ཡོང་འདུག་རེད་བ། དེ་དྲི་བ་དེ་ཁྱེད་ལ་ཐད་ཀར་ཕར་ཞུས་བཞག་ན་ཡང་ཁྱེད་ཀྱིས་དེ་གསལ་བོ་ཞིག་ཕར་གསུངས་ན་ཡང་ཁོ་རང་ཚོ་གི་གོ་རྟོགས་སྤེལ་ཡག་ག་ཡོང་གི་རེད་བ། འདིའི་ཐོག་ནས་ཁྱེད་ཅིག་གསུང་རོགས་བྱེད་དང་། ག་འདྲས་ཟེར་ན་ད་དངུལ་འབྲེལ་བ་ག་འདྲས་བྱེད་དགོས་རེད། དངུལ་ཕུལ་ན་ཞལ་འདེབས་ར། ལགས་སོ། ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་གནས་མཆོག་རྡོ་རྗེ་གདན་ལ་བརྐྱངས་ཕྱག་མཎྜལ་ཚོགས་བསགས་སྒྲིབ་སྦྱང་གནང་མཁན་གནས་སྐོར་པ་ཡོངས་ལ་ད་ག་རེ་ཟེར་ར་ལོ་12་ཙམ་ད་ལྟ་ང་ཚོ་ད་སྐྱེས་བུ་སྐྱེས་མོ་གཉིས་ཀྱི་ཨ་ནི་ག་རེ་ཟེར་ར་སྤྱི་ཚོགས་ཞབས་ཞུ་སྒང་ལ་ཞུས་བྱས་ནས་ལོ་12་འགྲོ་གི་ཡོད། ཨ་ནི་ད་ལྷན་རྒྱས་ཚོ་གིས་ད་དེ་ལ་ཐུགས་ཕན་གསོས་པ་དང་དེ་འདྲ་བྱུང་གི་གནས་ཚུལ་མི་མང་པོ་གིས་གསུང་གི་ཡོད་རེད། ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། ད་ཅིག་ལྷན་རྒྱས་ཚོ་གིས་དེ་ལ་བསོད་ནམས་བསགས་ཡའི་ཆེད་དུ་ལ་ད་སོ་སོ་གི་དཔེ་ག་རེ་ཟེར་རེད། རྒྱུ་ཡོད་མཁན་གྱིས་རྒྱུ་བཏང་། གཟུགས་པོ་ཡོད་མཁན་གྱིས་གཟུགས་པོ་བཏང་། ཨ་ནི་ཁ་ཡོད་མཁན་གྱིས་ཁ་གིས་ཕར་བསོད་ནམས་བསགས། ད་གང་གི་ཐོག་ནས་བསོད་ནམས་བསགས་ཡ་གི་ཐབས་ཤེས་ཀྱི་ཐོག་ལ་ང་ཚོས་དེ་འདྲའི་ག་རེ་ཟེར་ལས་དོན་དེ་རྩོམ་པ་རེད། ད་འདི་བྱས་ཙང་ང་རང་ཚོ་ད་ང་ཚོའི་གཉིས་ནས་ནི་སློབ་སྦྱོང་ནི་ཡོད་མ་རེད། ཡིན་ནའང་ལ་ད་ཅིག་སོ་སོའི་གཟུགས་པོ་གི་དཀའ་ལས་རྒྱག་ཐུབ་ཡ་གི་ནུས་པ་ཅིག་ཡོད་ཙང་ཨ་ནི་ང་ཚོའི་གཟུགས་པོ་དཀའ་ལས་རྒྱག་ནས་ད་ལྟ་ལོ་12་བར་དུ་དེ་འདྲ་ཟེར་ཨ་ནི་འདི་གི་ལས་དོན་དེ་སྒང་ལ་བརྐྱངས་ཕྱག་མཎྜལ་ཚོགས་བསགས་སྒྲིབ་སྦྱང་ལ་ཞལ་ལག་དང་དེ་ཚོ་ཕུལ་བ་ཡིན། ད་ལྷན་རྒྱས་ཚོ་གིས་ང་ལ་ཅིག་ག་རེ་ཟེར་རེད། ད་ཞལ་འདེབས་དང་དེ་ཚོ་གནང་འདོད་ཡོད་པ་ཡིན་ན་ཐད་ཀར་ག་རེ་ཟེར་ང་ལ་འབྲེལ་བ་གནང་ན་འགྲིག་གི་ཡོད། ངའི་མིང་ལ་བཀྲ་ཤིས་ཚེ་རིང་བོ་དྷི་ཡིན། ཨ་ནི་ངའི་ཁ་པར་ནམ་བར་སྒྲིག་གནང་རོགས་གནང་། དེ་ཝེབ་སའིཊ་ཡོད་རེད། ཨ་ནི་ཝེབ་སའིཊ་ནང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ལྷན་རྒྱས་ཚོ་ཕ་ནི་ཚོ་ལ་ག་རེ་ཟེར་རེད། ད་དེ་འདྲའི་འབྲེལ་བ་གནང་འདོད་གནང་གི་ཞུ་གི་ལ། ཨ་ནི་ཅིག་སྦྱིན་པ་གང་གི་དོན་ཚན་བཏང་ཡིན་པ། ཞལ་ལག་དོན་ཚན་བཏང་ཡ་ཡིན་པ། ཡང་ཅིག་ཉམ་ཆུང་དེ་ཚོ་ལ་སྐམ་སའི་ཐོག་ལ་བཏང་ཡ་ཡིན་པ། ཡང་ཉམ་ཆུང་དེ་ཚོ་ཁ་ལག་བཏང་ལ་བཏང་ཡ་ཡིན་པ། ད་ག་འདྲ་བོ་ཡང་ག་རེ་ཟེར་རེད། ཉམ་ཆུང་དཔེ་དེ་དབྱར་ཁ་དེ་འདྲ་ལ་ག་རེ་ཟེར་རེད། གྲོང་གསེབ་སྐྱོ་བོ་དེ་ཚོ་ལ་ཨ་ནི་འདི་བྱེད་ཀྱི་འདུག་བ། ག་རེ་ཟེར་ཆར་པ་མང་པོ་བརྒྱབ་ནས་འདམ་བག་ཁང་པ་འདྲ་དེ་འདྲ་ལུག་འགྲོ་གི་འདུག་འདི་འདྲའི་གི་ཐོག་ལ་ཡང་ཅིག་གི་ལྕགས་ཤོག་འདྲ་བོ་དང་འདམ་བག་ཁང་པ་ཞིག་གསོའི་འདྲ་བོ་དང་དེ་འདྲའི་གི་ཐོག་ལ་རོགས་པ་གནང་གི་ཡོད་དམ་གྱི། ད་ག་འདྲ་གི་ཡུལ་མཐའ་འཁོབ་མཐའ་འཁོབ་དེ་འདྲ་ལ་སློབ་གྲྭ་དེ་འདྲ་སྐྱོ་བོ་སྐྱོ་བོ་ཞེ་དྲག་དེ་འདྲ་འདུག་དེ་གྲོང་གསེབ་ཀྱི་སློབ་གྲྭ་དེ་འདྲ་སྐྱོ་བོ་དེ་འདྲ་འདུག་སྦྱིན་བདག་ཡོད་པ་འདུག་སྦྱིན་བདག་མེད་པ་གཞུང་གི་དེ་འདྲ་འདུག་དེ་སྦྱིན་བདག་མེད་པ་དེ་ཚོ་གྲས་ལ་དཔེ་ག་རེ་ཟེར་རེད། དེབ་དང་སྨྱུ་གུ་དང་པེན་སིལ་དང་དེ་འདྲའི་གི་ཡང་སྦྱིན་བདག་གནང་འདོད་ཡོད་ན་འདྲ་འདུག་རེད་བ། ད་དེ་འདྲ་ག་རེ་བསོད་ནམས་སོ་སོ་ཁམས་ཤིག་གི་དོན་དག་བསོད་ནམས་ག་རེ་བསགས་འདོད་ཡོད་པ་ན་ལ་འདི་གི་འབྲེལ་བ་གནང་གི་ཡིན་ན་ངའི་ཁ་པར་ནམ་བར་འབྲི་རོགས་གནང་ཞུ་ཡ་ཡིན། 9805338886། འོ་དེ། འདི་ཡིན། ཨ་ནི་འདི་སྒང་ལ་ངས་ད་ལྟ་ཁྱེད་རང་ཚོ་ལ་ཀར་ཌི་དེ། འོ་དེ། ཀར་ཌི་དེ་བསྟན་དགོས་རེད་བ། ཀར་ཌི་སྒང་ལ་པར་རྒྱག་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། འོ་འདི་ཀར་ཌི་སྒང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཁྱེད་ཚོ་ཚང་མས་ཀྱི་ཐུགས་ཕན་གསོས་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་ཞུ་ཡ་ཡིན། ཨ་ནི་ད་ག་འདྲ་བོ་མཚན་ལྡན་གདན་ལྡན་ག་རེ་ཡིན་པ་ཡིན་ན་ལ་ཨ་ནི་དགེ་ཕྱོགས་ཀྱི་དགེ་བ་ག་རེ་གནང་འདོད་ཡོད་པ་ན་ཐ་མ་ན་གི་མཆོད་རྟེན་ལ་ཨ་ནི་ན་བཟའ་ཕུལ་ཡས། སངས་རྒྱས་ལ་ལྷུང་བཟེད་ཕུལ་ཡས། ཨ་ནི་ད་ག་འདྲ་གི་ཅིག་གི་རྟེན་འབྲེལ་མཚན་ལྡན་གྱི་ཆེད་དུ་ལ་མར་མེ་ཕུལ་ཡས་དེ་འདྲ་ག་རེ་ཡོད་པ་ཡིན་ན་ལ་ང་ཚོ་ལ་ཐད་ཀར་འབྲེལ་བ་གནང་རོགས་གནང་། ང་ཚོས་ཕར་ཞབས་ཕྱི་ཞུ་ཆོག་ཅེས་ཞུ་ཡས་ཡིན། ཨོ་ཐུགས་རྗེ་ཆེ། ཨོ་དེ་དཔེ་ཡག་པོ་བྱུང་སོང་། ད་ཨ་ནི་སྤྱིར་བཏང་གི་ད་ཞལ་འདེབས་དེ་ཨ་ལས་ཕྱོགས་ག་བ་ག་ས་ལ་ཡོང་གི་རེད་བ། ད་ལྟ་ཅིག་བཏང་སྟངས་འདྲ་བོ་བྱས་ན་ད་ལྟ་ཁྱེད་གསུང་སྟངས་བྱེད་དུས་སློབ་གྲྭ་ཁག་དང་ཡང་དཀའ་ངལ་ཡོད་མཁན་དེ་འདྲ་ལ་ཡང་རོགས་པ་བྱས། ད་འདི་སོ་སོ་སོ་གི་ད་ག་རེ་ཟེར་ཁ་ཤས་ཁམས་ཤེས་དེ་འདྲ་འདུག་བ། ང་སློབ་གྲྭ་ལ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། ཡང་ཁ་ཤས་ང་དེ་འདྲ་ཉམ་ཆུང་ལ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། ཡང་ཁ་ཤས་ད་ཅིག་གི་སོ་སོའི་ནང་པ་ཤུགས་ཆེ་བྱེད་དུ་ད་དགེ་འདུན་གྲྭ་པ་བཙུན་མ་ཚོ་ལ་བྱས་པས་ན་ཁོ་སོ་སོ་བསོད་ནམས་བསགས་ཡ་རེད་བ། བསོད་ནམས་ཤུགས་ཆེ་བསགས་ཀྱི་རེད་བ། ད་ང་ཚོའི་འདོད་པ་འདྲ་བོ་དེ་འདྲ་རེད་བ། ད་ཡང་དེ་འདྲ་མི་འདྲ་མ་འདྲ་གནང་མཁན་དེ་འདྲ་འདུག་ཨ་ནི་སོ་སོ་ག་རེ་ཡོད་ན་ང་ཚོ་དེ་འདྲ་བྱས་ནས་རོགས་པ་བྱེད་ཀྱི་ཡོད་ཞུ་ཡ་ཡིན། རེད་རེད། དཔེ་ཡག་པོ། ད་འདི་ད་ཚང་མ་གསལ་བོ་ཆགས་ཡོད་མདོག་ཁ་པོ་རེད། ཨ་ནི་ཞལ་པར་རྣམ་པ་ཕུལ་བྱས་ཨ་ནི་རྗེས་མ་ཡང་དེ་འདྲས་ཀྱི་དངུལ་སྟེར་འདོད་ཡོད་མཁན་ཚོ་ཞལ་པར་ཕུལ་ནས་འབྲེལ་བ་གནང་ན་དངུལ་ག་འདྲས་ག་འདྲས་བཏང་འོས་མེད་འདི་ཚང་མ་ལོ་ཡང་ཝེ་སི་ཊརན་ཡུ་ནི་ཡོན་དང་ག་འདྲས་བྱེད་དགོས་ན་ཁོ་རང་ཚོས་འབྲེལ་བ་འདི་ང་ལ་ཐད་ཀར་འབྲེལ་བ་གནང་རོགས་གནང་། ངས་པར་སོ་ནལ་བྱེད་ཆོག་རེད་ཞུ་ཡ་ཡིན། ཨོ་ཡ། ཨ་ནི་དཔེ་ཐུགས་རྗེ་ཆེ། ད་ད་རེས་འདི་འདྲས་ཅིག་སྐད་ཆ་བཤད་བྱུང་གོ་བ་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན་ནོ། ཐུགས་རྗེ་ཆེ་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་དོ། ད་ཞོགས་ཀས་ཕྱག་འཚལ་མཁན། ཆོས་བྱེད་སོང་ན་ཁེ་བཟང་རེད། ཁེ་རྒྱུ་ཡོད་རེད། རྗེས་མ་མ་འོངས་པ་ཤི་སོང་ན་ཁེ་རྒྱུ་ཡོད་རྒྱུ་ད་ཡོད་ན་མེད་ན་ད་ཆོས་ཟེར་དེ་རེད། ཆོས་ལྷག་ག་ཅི་ཡོད་མ། ད་འཇིག་རྟེན་འདི་ནང་ལ་ང་རང་ཚོ་ད་ཆོས་འདི་བྱེད་ཐུབ་ན་སོ་སོ་བསོད་ནམས་བསགས། སྐྱེ་བ་ཕྱི་མ་མི་ལུས་ཅིག་དང་དོན་ཆེན་མི་ལུས་འདི་འདྲ་ཐོབ་དགོས་བསམ་ན་ནི་ད་ཆོས་བྱེད་དགོས་རེད། དེ་མ་གཏོགས་ད་ངན་སོང་འགྲོ་སོང་ན་ལས་ངན་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ད་ལྟ་གཟུགས་པོ་ཐང་བའི་སྐབས་སུ་ཆོས་སྒྲུབ་ཐུབ་ན་མཁས་པ་ཡིན་གསུངས་རེད། འོ་ཡ། གཟུགས་པོ་དབང་པོ་ནུར་ཚར་དུས་ད་ནི་ཅི་གང་བྱེད་ཐུབ་མ་རེད་གསུངས་པ། དེ་ནི་འགྱོད་པ་མ་གཏོགས་མེད་གསུངས་རེད། དངོས་གནས་དེ་ཚོར་བསམ་བློ་བཏང་ནས་སོ་སོ་ཆོས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་འོ་དེ་འདྲ་ཞུ་འདོད་བྱུང་སོང་། ཞེ་བོ་ང་བོ་མཆོད་རྟེན་མདུན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ལྷན་རྒྱས་ཚང་མ་ལ་ཡང་ད་ནི་གནམ་གཤིས་སྐྱིད་ད་ཞུ་ཐུབ། ཨ་ནི་སོ་སོ་ཅིག་ཁ་འདོན་དགེ་སྦྱོར་བྱེད་ཆོས་བྱེད་ཚར་དུས་ཙམ་ལ་སེམས་ལ་སྐྱིད་ཤིང་ལོག་པ་འདུག་དངོས་གནས་ཁོ་རང་། འདི་སོ་སོ་དཔེ་ད་ག་རེ་ཟེར་དགོས་རེད། ད་ཆོས་ལས་རྩ་ཆེ་བ་ཞིག་ད་འཇིག་རྟེན་འདི་ནང་ལ་ཡོད་མ་རེད་བ། ང་ཚོ་ད་ག་དུས་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ག་དུས་ཚེ་གཅིག་ད་དེ་འདྲའི་རང་གསུངས། ད་ད་ལྟ་བར་དུ་དགུང་ལོ་87ཕེབས་འགྲོ་གི་རེད། ད་ང་རང་ཚོ་ཏོག་ཙམ་ཐོས་ཡོད་ན་ཐོས་དགོས་རེད་མ་གཏོགས་ཐོས་མ་ཐུབ་ན་གླེན་མདོག་ཡོད་སོང་། ད་གླེན་མགོ་ཟེར་ད་འདི་རེད་བ། གླེན་མགོ་ལ་ག་ཚོད་བཤད་ན་འཛུལ་རྒྱུ་མེད་མཁན། འོ་དེ་འདྲའི་རེད་བ། ཆགས་ན་ལས་ངན་པ་རེད་བ། ད་ང་རང་ཚོ་དཀོན་མཆོག་ཐང་བའི་སྐབས་སུ་ཆོས་སྒྲུབ་དགོས་རེད་མ་གཏོགས་ཅིག་དབང་པོ་ཅིག་མེད་པ་ཆགས་ཚར་ཚར་དེ་དུས་ཁེགས་པོ་བྱས་ཡོད་མ། ད་འགྱོད་པ་མ་དེ་མཐོང་གི་འདུག་ང་ཚོ་ནས་མི་ནད་པ་སྐྱོང་མཁན་ཆགས་ཚར་དུས་ཙམ་པ་ཨ་འདི་ཚོ་སྙིང་རྗེ་ད་ད་དོ་ག་འདྲ་ཤེས་ཀྱི་འདུག་སྐད་ཆ་བཤད་དེ་སེམས་པ་སྐྱོ་བོ་ཤེས་ཤེས་ཀྱི་འདུག་ཤེས་དགོས་རྒྱུ་མཚན་ག་རེ། ད་ཁོ་རང་འཇོན་གི་མེད་པ་ཆགས་ཚར། ད་འཇོན་གི་མེད་དུས་ཙམ་ད་ཅིག་ཆགས་ང་ཐང་ན་བསམ་གོ་རེད། ཐང་བའི་ན་བའི་ཐང་ཡ་ཡོད་མ་རེད། ཐང་བའི་སྐབས་སུ་ཕྱི་ལྟོ་བ་བྱེད་དགོས་རེད་བ་ཡ། དེ་ངས་ག་འདོད་ཞུ་འདོད་བྱུང་། གང་ལྟར་མ་ཤེས་ང་རང་ཚོ་ད་ལྟ་ང་རང་ཚོ་སྐྱེ་བ་ཕྱི་མ་དང་དཀོན་མཆོག་གསུམ་སེམས་ཅན་ལས་ངན་པ་སྐྱེ་བ་ངན་པ་དེ་འདྲ་ཐོབ་སོང་ན་ག་རེ་བྱེད་དགོས་རེད། དགོངས་པ་བཞེས་དང་རེད་བ། ད་ལྟ་ནང་བཞིན་མི་ལུས་ཡག་ཏུ་ཐོབ་པའི་གི་གསོལ་བ་སྨོན་ལམ་ཅན་མི་ལུས་ཅིག་ཐོབ་དགོས་ན་བྱང་ཆུབ་སེམས་ཀྱི་རྒྱུ་ཆོས་ཅིག་སྒྲུབ་མ་ཐུབ་ན་མི་ལུས་ནམ་ཡང་ཐོབ་ཐུབ་ཀྱི་མ་རེད་ད། ཚང་མས་ད་ལྟ་ཞེ་པོ་ཅིག་ཧོན་ཐོར་ཧོན་ཐོར་བསྡད་བསྡད་འདུག་བ། རྒྱུ་མཚན་ག་རེ། སོ་སོ་རྒྱུ་ནོར་ལོངས་སྤྱོད་ཆགས་པའི་ཀློང་ལ་ཐུང་ཐིམ་རོགས་ར། དེ་ང་རང་ཚོ་བསམ་བློ་དེ་འཁོར་དུ་ན་ནི་ད་དངོས་གནས་ཁོ་རང་བན་ཚ་ས་དང་དེ་འཁོར་དུ་བ་བྱེད་དགོས་རེད་ཞུ་འདོད་བྱུང་སོང་། དངོས་གནས་ཁོ་རང་སེམས་མ་བཟོད་ནས་ཞུ་གི་ཟེར་དེ་ར། ཧོ་མ་འགྲོ་གནས་ཆེན་རྡོ་རྗེ་གདན་མདུན། རྩམ་པ་ཟ་ལེ་ཡིན། ད་ཞོགས་ཀས་གནས་ཆེན་རྡོ་རྗེ་གདན་མདུན་རྩམ་པ་ཅིག་ཟ་ན་བསོད་ནམས་བསགས་ས་རེད་དོ། ཨོཾ་མ་ཎི་པདྨེ་ཧཱུྃ། ད་རྩམ་པ་ལ་ཞིམ་པ་ཆེ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་ངས་ཟ་གི་ཟ་གི་སྐད་ཆ་གཅིག་གཉིས་བཤད་ན། ཨོཾ་མ་ཎི། ད་དང་པོ་གཅིག་འདི་ཞུ་འདོད་བྱུང་སོང་། ད་རྡོ་རྗེ་གདན་དུ་བ་ཕེབས་དུས་ཙམ་པ་ནས་ཞལ་ལག་འདི་ཚོ་གཟབ་གཟབ་དཔེ་བྱེད་དགོས་འདུག་ཞལ་ལག་འདི་ཚོ་ད་གཅིག་ད་གཅིག་ག་བ་ཡོང་གི་ཡོད་ན་གང་ལྟར་ཁ་ལག་ཟ་ཡ་ལ་ཁ་ལག་གི་གཅིག་གཟབ་བྱེད་འདི་ཚོ་གཟབ་གཟབ་མ་བྱས་ན་ད་བ་ལ་ན་མཁན་མང་པོ་འདུག་ར། ནི་གྲོད་ཁོག་ན་ཟེར་འགྲོ་དང་གྲོད་ཁོག་བཤལ་ཟ་བ་དང་ད་གཅིག་གི་མགྲིན་ཁོག་ན་ཚ་ཟེར་འགྲོ་དང་། ན་ཚ་མང་པོ་ན་གི་འདུག་གཟབ་གཟབ་མ་བྱས་ན། དེ་ཅིག་ཞུ་འདོད་བྱུང་སོང་ཡ། ཧ་གོ་ན་ཡང་ཅིག་སོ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 ་བྱས་རོགས། ཨ་ནི་མ་ཆར་ག་ཚོ། མ་ཆར་འདི་གཟབ་གཟབ་མ་བྱས་ན་དཔེ་སྡུག་ཅག་ན་གི་ཡོད་ས་རེད། མགྲིན་ཁོག་དེ། འདི་ན་སོང་ན་ཡང་སོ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 ་དོན་དག་མེད་པ་སྨན་ཁང་དེ་འདྲ་ནང་ཚུད་ལོག་སོང་ན། གོང་ཚད་ཡོང་ངེས་ཡིན་ན་གོང་ཚད་སྐྱིད་པོ་ཡོང་གི་མ་རེད་བ། ངོ་འདི་གི་གཟབ་གཟབ་བྱེད་རོགས་བྱེད་ཞུ་འདོད་བྱུང་སོང་། ཨ་ནི། ད་ང་གཙོ་བོ་གལ་ཆེ་ཤོས་འདི་ཞུ་ཡ་ཡིན། ག་རེ་ཟེར་ན་ད་ཟ་ཁང་སྐོར་ལ་ཡང་མགྲོན་ཁང་སྐོར་ལ་ཡང་མི་མང་པོ་གིས་མགྲོན་ཁང་གི་དྲི་བ་མང་པོ་འདུག་ཨ་ནི་མགྲོན་ཁང་འདི་སྤྱིར་བཏང་ནས་མགྲོན་ཁང་འདི་སྐོར་ལ་ད་མང་པོ་ད་ཞུ་དགོས་ཡ་གལ་ཡོད་མ་རེད། ད་མང་ཆེ་ཧ་གོ་གི་རེད། ག་རེ་ཟེར་ན་གོང་ས་མཆོག་ཕེབས་པའི་དུས་ཚོད་འདི་སྐབས་དུ་ལ་མགྲོན་ཁང་ག་དུས་ནས་གོང་ཆེན་པོ་རེད། གོང་ཆེན་པོ་རེད་ཞུ་མི་དགོས་རེད་བ། གང་ཟེར་ན། ཟ་ཁང་རྒྱ་གར་ཚང་མ་ལོག་གི་གོང་སྤར་གྱི་འདུག་བ། གོང་སྤར་དུས་ཙམ་པ་ནི་སྔོན་ནས་བུག་བྱས་ན་པས་ཁོ་ཚོས་ཀྱི་དང་པོ་བུག་བྱེད་བཅུག་རྗེས་ལ་ གོང་མི་གཞན་དག་ཆེ་རག་ན་མི་གཞན་དག་སྤྲད་དེ་འབུངས་མེད་ཚོ་མི་ཤོར་སོང་ལ་ཡ་འགྲོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། རྒྱ་གར་ལ་ཡིད་ཆེས་ཁྱོན་ནས་བྱས་ཡོད་མ་རེད་ད། ཉི་མ་གྲོགས་པོ་འཆམ་པོ་ཡིན་ན་ནི་འདི་ཚོ་གིས་དེ་འདྲ་བྱེད་དགོས་ས་རེད། ཁྱིམ་ཤ་མང་རག་སོང་འགྲོ་ཤེས་དགོས་ས་རེད། དེ་བྱས་ནས་ཨ་ནི། ཆུ་ཚོད་དོ་དག་མར་རང་མར་ཕེབས་ནས་ཁང་པ་རྩད་གཅོད་བྱས་རང་དགའ་གི་འདུག་སྔོན་མ་ང་ཚོའི་དུས་འཁོར་དབང་ཆེན་2012ལ་དེ་འདྲ་རང་བྱུང་སོང་། སྦུག་བྱེད་རོགས། ཁོས་འབུམ་ག་ཚོད་ཅིག་ལ། མར་ཡོང་དུས་ཡང་གཅིག་རེས་གཉིས་རེས་གྲུབ་མང་བྱེད་རོགས། དེ་ལ་སུ་ག་ཚོད་ང་ཚོ་མར་ལེན་སུ་སུ་ཚེ་མ་ཡག་པོ་དཔེ་རག་སོང་། གོང་ཁང་པ་འདུག་གོང་ཁེ་ཡག་ག་རག་འདུག་དེ་བྱས་ནས་མར་ཕེབས་སུ་སུ་བྱས་ན་ཡག་ག་འདུག་བསམ་གི་འདུག་ཁ་ཤས་སོ་སོ་མི་སྦྱིན་བདག་ཡག་པོ་དེ་འདྲ་སྔོན་མ་ནས་མུ་མཐུད་འདུག་ན་དེ་ཚོ་ཡང་དྲན་ཐོ་ཁོག་རོགས་སོ་སོ། གཞས་པ་རྣམ་པ་གཞས་པ་རྣམ་པ་དེ་འདྲ་རག་གི་མི་འདུག་ཁང་པ་ས་ཆ་པོ་གོང་བར་ད་དེ་སྐབས་དུ་བ་ན་ངས་ཟ་ཁང་ནང་འཛུལ་བསྡད་ན་ལྟེམ་གྱི་རེད་བསམ་གི་འདུག་ཉི་མ་ལྔ་ཙམ་བསྡད་ཡས་མེད་ན། ཟ་ཁང་སྒོར་མོ་ཉི་མ་སྟོང་ཕྲག་གསུམ་བཞི་ཡིན་ཞེས་དེ་འདྲ་ཡིན་གྱི་རེད་བསམ་གི་འདུག་འདི་ཉི་མ་བཞི་ལྔ་བསྡད་ཟེར་ན་འོ་འདི་རེད་བ། པཱ་ལགས་གཉིས་ཆོག་དེ་ར་རེད་བ། དེ་མ་གཏོགས་གཞན་དག་ཁང་པ་སྐྱོ་བོ་འདི་ཚོ་ལ་བའི་གོང་ཆེན་པོ་ལེན་གི་འདུག་སྒོར་མོ་ཁྲི་འདྲ་བོ་ལེན་གི་འདུག་འདི་ལས་ཀ་ལ་སོ་སོ་མ་སླེབས་པའི་ཉི་མ་དང་ཉུང་ན་ཡིན་ཏེ་ཡག་ག་ཡོད་ས་རེད། གང་ཡིན་ཟེར་ན། རྗེས་ལ་ཁོང་ཚོ་གི་གཞུང་ཅིག་ཨེག་སི་པེག་ཊེ་ཤན་ཆེན་པོ་ཞིག་པེ་ཤ་མང་པོ་བསགས་པ་སོང་། རྗེས་ལ་དེ་ངས་མ་རག་མྱ་ངན་བྱོས། ད་ཉི་མ་རྫོགས་རུང་ཉི་མ་རྩ་སླེབས་སོང་། དེ་ངས་མ་འུ་ཐུག་གོང་མ་ཅང་སྤྲད་མཁན་མི་འདུག་བ། ཨོ་འདི་འདྲ་བྱས་ན། ངས་ཡག་ག་རེད་བསམ། སྤྱིར་བཏང་ང་ཚོ་བོད་པ་ཚོ་ཡི་ལམ་སང་སྦུག་བྱེད་རྒྱུ་མི་འདུག་སྦུག་བྱེད་ན་གོང་ཆེ་རྒྱག་གི་འདུག་གཡུག་བཞག་པ་ཁོ་ར་སྟོང་པ་མི་མ་ཡོང་པ་དང་ནི་ཁོ་ར་ཁང་པ་མེད་དེ་ངས་རག་ས་མ་ད་མི་ཡོང་ས་མ་རེད་བསམ་གོང་བཅག་གི་འདུག་འདི་འདྲ་ཡག་དེ་འདྲ་འདྲ་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ཡག་པོ་ཡོད་མེད་ན་རེད།